ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་ཆིངས་ཆེན་པོ་ལྔ་ཡི་ནང་ནས་བྱ་བྱེད་ལས་གསུམ་བཤད་པ་སྐབས་སུ་བབ་པ། ད་བྱ་བྱེད་ལས་གསུམ་བཤད་པ་དེ་ལ་ཡང་ས་བཅད་32ཡོད་པའི་ནང་ནས་དེ་རིང་སྐབས་སུ་བབ་པ་ས་བཅད་32པའམ་ས་བཅད་མཐའ་མ་དེ་མར་ཞུ་ཡ་ཡིན། ད་དེ་ལ་ཡང་བྱེད་ལས་སྨོན་པ་ས་བཅད་ཀྱི་སྒྲ་དང་། བྱེད་ལས་སྨོན་པ་ས་བཅད་ཀྱི་སྒྲ་དང་། བྱེད་མེད་སྨོན་པ་ས་བཅད་ཀྱི་སྒྲ་བཤད་པ་ཟེར། ད་འདི་རྣམ་པ་གསུམ་པོ་དེ་མར་ཞུ་ཡ་ཡིན། ད་དེ་ཡང་སྨོན་པ་ས་བཅད་ཀྱི་སྒྲ་གསུམ་པོ་དེའང་ད་དམ་པ་གོང་མ་རྣམས་ཀྱིས་བརྡ་སྤྲོད་ཀྱི་བསྟན་བཅོས་དེ་འདྲའི་ནང་ལ་གསལ་ཁ་བཏོན་ནས་དེ་འདྲའི་གསུང་རྒྱུ་ད་ཡོད་མ་རེད་དེ། ཡིན་ན་ཡང་ངས་ད་དེ་ཡང་གནད་འགག་ཆེན་པོ་ཅིག་དང་བྱ་ཚིག་གི་ལག་ལེན་ཐོག་ལ་བེད་སྤྱོད་བཏང་ཡོང་དུས་ཨོ་ཁོ་ག་འདྲས་ཅིག་བྲིས་དགོས་ཀྱི་ཡོད་མེད་དེ་བཤད་ཡ་ཡང་གལ་ཆེན་པོ་ཡིན་དུས་ཙང་ནས་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་བྲིས་བཞག་ཡོད། དེ་རིང་ཡང་དེ་ནས་མར་ཞུ་ཡ་ཡིན། ད་དེ་ལ་དང་པོ་བྱེད་ལས་སྨོན་པ་ས་བཅད་ཀྱི་སྒྲ། གཉིས་པ་དེ་ལ་བྱེད་ལས་སྨོན་པ་ས་བཅད་ཀྱི་སྒྲ། ཨ་ནི་གསུམ་པ་དེ་ལ་བྱེད་མེད་སྨོན་པ་ས་བཅད་ཀྱི་སྒྲ། ད་ད་ལྟ་གཙོ་བོ་དེ་ག་རེ་རེད་ཟེར་ན། ད་སྨོན་པ་ས་བཅད་ཀྱི་སྒྲ་དེ་འདུག་བ། སྨོན་པ་ས་བཅད་ཀྱི་སྒྲ། སྨོན་པ་ས་བཅད་ཀྱི་སྒྲ། ད་སྨོན་པ་ས་བཅད་ཀྱི་སྒྲ་ཟེར་དུས་སོ་སོ་རང་ཉིད་ཀྱི་སེམས་ལ་ཡོད་པའི་སྨོན་པ་དེ། རེ་བ་དང་སྨོན་པ་དེ་ཨ་ནི་གསལ་བར་བྱེད་པའི་སྒྲ་ཅིག་ལ་སྨོན་པ་ས་བཅད་ཀྱི་སྒྲ། དེ་ལྟ་བུའི་གི་སོ་སོ་རང་ཉིད་ཀྱི་སེམས་ནང་ལ་ཡོད་པའི་རེ་སྨོན་དེ་གསལ་བར་བྱེད་པའི་སྒྲ་དེ་བེད་སྤྱོད་བཏང་ཡོང་དུས་ཨ་ནི་བྱེད་ལས་ཀྱི་ཐོག་ནས་བེད་སྤྱོད་བཏང་ཡ་གཅིག་དང་། བྱེད་ལས་ཀྱི་ཐོག་ནས་བེད་སྤྱོད་བཏང་ཡ་གཅིག་དང་། བྱེད་མེད་ཀྱི་ཐོག་ནས་བེད་སྤྱོད་བཏང་ཡ་ཟེར་ནས་རྣམ་པ་གསུམ་ད་བོད་ཀྱི་ཡི་གེ་གི་ནང་ལ་སླེབས་བསྡད་ཀྱི་ཡོད་རེད། དང་པོ་འདི་མཁྱེན་ཡ་གལ་ཆེན་པོ་ཆགས་དེ། ད་དེ་ཡང་དང་པོ་ད་འདི་ནས་དཔེར་བརྗོད་ཀྱི་ཐོག་ནས་ཞུས་པ་ཡིན་ན་དེ་གསལ་པོ་ཆགས་འགྲོ་གི་རེད་བ། ད་དེ་ཡང་དཔེར་བརྗོད་དེ་ཡང་ད་ལྟ་རྒྱལ་བའི་གི་བཀའ་འགྱུར་ནང་ལ་ཡོད་པའི་ཚིག་ཁ་ཤས་ཤིག་མར་དྲངས་བཞག་ཡོད། ད་དེ་ནང་ལ་གང་ཤོང་བ་དེ་ད་ལྟ་མཚན་གཞི་ཙམ་ཞིག་ཡིན་མ་གཏོགས། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་དེ་མ་ཡིན་པ་གཞན་ཡང་དྲངས་བཞག་ཡོད་ལ་ར། བཀའ་འགྱུར་ནང་ལ་གཟིགས་བཞག་ན་ཆ་ཚང་མདོ་དེ་ཚོ་ནང་ལ་མཁྱེན་ཐུབ་ཀྱི་རེད་བ། དེ་ཡིན་དུས་ད་དང་པོ་དེ་ལ། དེ་ལ་དྲངས་བཞག་པ་དེ་ད། འཕགས་པ་སྙིང་རྗེ་པདྨ་དཀར་པོ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། མདོ་སྡེ་པདྨ་དཀར་པོ་གི་ནང་གི་ཚིག་ཆགས་དེ་རེད། ད་དེ་ནས་མར་བྱས་ནས་ད་འདི་བར་དུ་རེད་བ། ད་དེ་ལ་ཡང་ག་རེ་འདུག་མཚོན་གྱིས་བཀབ་པ་བར་མ་སྟེ། མཚོན་གྱི་བསྐལ་པ། བར་མ་ཉེ་བར་གནས་པར་གྱུར་པ་དེའི་དུས་ན་ཟེར། བར་གྱི་བསྐལ་པ་ཞེས་པའི་དོན་དག་རེད་བ། དུས་ན་བདག་ལྷ་རྣམས་ཀྱི་ནང་ནས་བབས་ཤིང་སེམས་ཅན་རྣམས་ཡོངས་སུ་སྐྱོབ་པར་གྱུར་ཅིག་ཟེར། ད་དེ་རེད་ད། ད་ལྟ་ང་རང་ཚོ་གོ་ཡ་དེ་དེ། སྐྱོབ་པར་གྱུར་ཅིག་མི་དགེ་བ་སྤངས་ནས་དགེ་བ་ལ་སྤྱོད་པར་གྱུར་ཅིག་སེམས་ཅན་རྣམས་དགེ་བ་བཅུ་ཡི་ལས་ཀྱི་ལམ་གྱི་བར་དག་ལ་རབ་ཏུ་འགོད་པར་གྱུར་ཅིག་ད་དེ་རེད་བ། སེམས་ཅན་རྣམས་ཀྱི་ཉོན་མོངས་པ་དག་ཀྱང་དགེ་བའི་གི་ལས་ཀྱི་ལམ་རྣམས་ཀྱིས་ཡོངས་སུ་སྦྱོང་བར་གྱུར་ཅིག་འོ་དེ། དེ་ནི་ཐེག་པ་གསུམ་པོ་དག་ལ་སྦྱོར་བར་གྱུར་ཅིག་སྙིགས་མ་ལྔ་དག་ཡོངས་སུ་སྤོང་བར་གྱུར་ཅིག་ད་མདོ་སྡེ་པདྨ་དཀར་པོའི་ནང་། སྙིང་རྗེ་པདྨ་དཀར་པོའི་ནང་ལ་ཚིག་གསུངས་བཞག་པ་དེ་ད་དེ་མདོར་བསྡུས་ཀྱིས་དྲངས་བཞག་ཡོད། ད་དེ་ལས་ཀྱང་མར་ཧ་ཅང་གི་མང་པོ་ཡོད་རེད། དེ་ཆ་ཚང་དྲངས་མ་དགོས་བྱས། ད་དེའི་ནང་ལ་ང་རང་ཚོ་ད་ལྟ་ཉེ་བར་མཁོ་བའི་གི་ད་སྒྲ་དེ་སྨོན་པ་ས་བཅད། ད་དེ་ན་དཔེར་ན་སྐྱོབ་པར་གྱུར་ཅིག་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་སྨོན་པ་ས་བཅད་ཀྱི་སྒྲ་ཆགས་བསྡད་ཡོད་རེད། སྤྱོད་པར་གྱུར་ཅིག་ཟེར་དུས་སྨོན་པ་ས་བཅད་ཀྱི་སྒྲ། དེ་ག་ནང་བཞིན་འགོད་པར་གྱུར་ཅིག་སྦྱོར་བར་གྱུར་ཅིག་སྤོང་བར་གྱུར་ཅིག་སྦྱོང་བར་གྱུར་ཅིག་ཟེར་དུས་དོན་དག་ག་རེ་འདུག་སོ་སོ་རང་ཉིད་ཀྱི་སེམས་ནང་ལ་ཡོད་པའི་རེ་སྨོན་དེ་གསལ་བར་བྱེད་ཀྱི་འདུག་བ། དེ་སྒྲ་དེ་དག་ལ་བརྟེན་ནས་དེ་སྦྱོར་བར་གྱུར་ཅིག་ཟེར་དེ་སྒྲ་ཆགས་བསྡད་ཡོད་རེད་བ། སྤོང་བར་གྱུར་ཅིག་སྤྱོད་པར་གྱུར། སྦྱོར་བར་གྱུར་ཅིག་ཟེར་དེ་སྒྲ་ཅིག་ཆགས་བསྡད་རེད། སྒྲ་དེ་གིས་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་སོ་སོ་གི་སེམས་ལ་ཡོད་པའི་གི་སྨོན་པ་དེ་རེ་སྨོན་དེ་གསལ་བར་བྱེད་ཀྱི་འདུག་བ། ཏག་ཏག་ཁོ་རང་སྤོང་བར་གྱུར་ཅིག་ཟེར་དུས་རེ་སྨོན་གསལ་བར་བྱེད་ཀྱི་རེད། ད་ཁ་སང་གོང་དུ་དཔེར་ན་དེ་འདྲའི་འདྲ་བོ། སྤོང་བར་འགྱུར་ཟེར་ན། ད་དེ་གིས་རེ་སྨོན་གསལ་བར་བྱེད་ཀྱི་རེད་པས་ཟེར་ན་རེ་སྨོན་གསལ་བར་བྱེད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་སྤོང་བར་འགྱུར་ཟེར་དུས་བྱེད་ལས་མ་འོངས་པ་ཙམ་གྱིས་མ་འོངས་པ་ལ་སྤོང་བར་བྱེད་པ་ཅིག་གསལ་བར་བྱེད་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་བྱེད་ལས་མ་འོངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ད་ལྟ་སྐབས་སུ་བབ་པ་སྨོན་པ་གསལ་བར་བྱེད་ཀྱི་མེད། ད་དེ་ཡིན་ན་ཡང་ད་ལྟ་སྤོང་བར་གྱུར་ཅིག་ཟེར་བྱ་བ་ཡིན་ན་དེ་གྱུར་ཅིག་ཟེར་བའི་གི་དེ་ཡི་ནུས་པ་ལ་བརྟེན་ནས་འདི་སོ་སོ་གི་སེམས་ནང་གི་རེ་སྨོན་དེ་གསལ་བར་བྱེད་ཀྱི་ཡོད་ཟེར། འོ་དེ་ཡིན་དུས་ཙང་ནས་ཁ་སང་གོང་དུ་ཞུས་པའི་ཨ་ནི་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་ལ་སོགས་པ་དེ་དག་གིས་རེ་སྨོན་རྩ་ནས་གསལ་བར་བྱེད་ཀྱི་མི་འདུག་སྤྱིར་བཏང་གི་བྱ་བ་ཅིག་བྱ་བ་དེ་གི་བྱེད་ལས་དང་བྱ་ལས་དེ་ཚོ་གསལ་བར་བྱེད་ཀྱི་རེད་མ་གཏོགས་རེ་སྨོན་གསལ་བར་བྱེད་ཀྱི་མ་རེད་ཟེར། འོ་འདུག་བྱས་ནས་ད་རེ་སྨོན་གསལ་བར་བྱེད་ཡོང་དུས་སྐབས་སུ་དེ་བྱ་ཚིག་མཐའ་མ་དེ་དེ་ལ་བྱ་ཚིག་གཉིས་ཡོད་རེད་ད། བྱ་ཚིག་སྔ་མ་སྤོང་ཟེར་དང་བྱ་ཚིག་ཕྱི་མ་འགྱུར་ཟེར་གཉིས་ཡོད་པའི་ནང་ནས་བྱ་ཚིག་ཕྱི་མ་དེ་འདས་ཚིག་རང་བྲིས་དགོས་རེད། བྱེད་མེད་ལས་ཚིག་དེ་ཡང་འདས་ཚིག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་ཟེར་ནས་ད་འདས་ཚིག་དེ་བྲིས་དགོས་རེད་མ་གཏོགས་འ་སྔོན་འཇུག་ཡོད་པ་དེ་བྲིས་རྒྱུ་ཡོད་མ་རེད། འོ་འདུག་བྱས་སྤོང་བར་འགྱུར། ཁ་སང་བྱེད་ལས་གསལ་བྱེད་ཀྱི་སྐབས་སུ་སྤོང་བར་འགྱུར་ཟེར་དུས་འ་སྔོན་འཇུག་ཡོད་པ་དེ་བྱ་ཚིག་མ་འོངས་པ་དེ་བྲིས་བཞག་རེད་བ། བྱེད་ལས་མ་འོངས་པ་རེད་ཟེར་དུས་བྱ་ཚིག་མ་འོངས་པ་དེ་དེ། བྱ་ཚིག་ད་ལྟ་བ་དེ་བྱ་ཚིག་མ་འོངས་པ་བྲིས་རེད་བ། ཡིན་ན་ཡང་སྨོན་པ་གསལ་བར་བྱེད་པའི་སྐབས་སུ་བྱ་ཚིག་དེ་འ་སྔོན་འཇུག་མེད་པ་དེ་ག་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་གྱུར་ཟེར་ནས་འདས་ཚིག་བྲིས་དགོས་རེད་གསུངས། དེ་འ་ག་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་གྱུར་ཟེར་ཡ་དེ་དེ་ནི་མ་འོངས་པ་དང་ད་ལྟ་བ། འོ་དེ་འདྲ། མ་འོངས་པ་ལ་འ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ད་ལྟ་བ་ལ་ཡང་འ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཡིན་ནའི་དེ་གཉིས་ཀྱི་འདས་ཚིག་ལ་འ་སྔོན་འཇུག་མེད་པ་བྱས་ནས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་ཟེར་བ་རེད། ད་དེ་ལ་སྐུལ་ཚིག་ཡོད་མ་རེད། འོ་དེ་ཡིན་དུས་ཙ་ནས་ད་སྨོན་པ་གསལ་བྱེད་ཀྱི་སྒྲ་དེ་སླེབས་ཚར་ནས་བཟུང་སྟེ་གྱུར་ཅིག་ཟེར་ཡིན་དུས་ཟེར་ཚར་ནས་བཟུང་སྟེ་ད་འདི་མ་འོངས་པ་དང་ད་ལྟ་བ་དེ་བྲི་རྒྱུ་ཡོད་མ་རེད། འ་སྔོན་འཇུག་ཡོད་རྒྱུ་བྲི་རྒྱུ་མེད་པ་བྱས་ནས་འ་སྔོན་འཇུག་མེད་པ་ཞིག་གྱུར་ཅིག་ཟེར་ནས་བྲི་དགོས་རེད། ད་བྱ་ཚིག་ཕྱི་མ་ཆ་ཚང་དེ་གྱུར་ཅིག་དེ་ག་ནང་བཞིན་གྱུར་ཅིག་གྱུར་ཅིག་གྱུར་ཅིག་ཨ་ནི་དེ་གྱུར་ཅིག་ཟེར་ནས་འདས་ཚིག་བྲིས་འདུག་བ། བྱེད་མེད་ལས་ཚིག་འདས་པ་རེད། ད་བྱེད་མེད་ལས་ཚིག་འདས་པ་བྲིས་ཤག་ད་དེ་ཚོ་ཆ་ཚང་ཡང་བཀའ་འགྱུར་ནང་གི་ཚིག་ཆགས་བསྡད་ཡོད་རེད། ངས་དེ་ནས་མ་ཡང་བཟོས་བཞག་པ་དེ་ནས་མ་རེད། ད་འོ་འདུག་བྱས་ནས། འདི་མཁྱེན་པ་བྱས། ད་བྱ་ཚིག་སྔ་མ་དེ། ད་བྱ་ཚིག་སྔ་མ་དེ་ལ་སྤོང་ཟེར་ཏེ་བྱ་ཚིག་སྔ་མ་དེ་ག་རེ་བྲིས་དགོས་རེད་ཟེར་ན། ད་ད་ལྟ་སྐབས་སུ་བབ་པ་འདི་བྱ་ཚིག་སྔ་མ་འདི་ཆ་ཚང་ག་རེ་བྲིས་ཡོད་རེད། ད་ལྟ་བ་བྲིས་ཡོད་རེད། ད་ལྟ་བ་བྲིས་ཡོད་རེད། འདི་ད་ལྟ་བ་བྲིས་ཡོད་རེད། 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 རྩོད་མེད་ཡོངས་གྲགས་ཀྱི་ད་ལྟ་བ། བྱ་ཚིག་མགོ་གཅིག་རྐྱང་རྐྱང་རེད་འདུག་བ། མགོ་གཉིས་དང་མགོ་གསུམ་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་བྱ་ཚིག་ད་ལྟ་བ་རྐྱང་རྐྱང་རེད་འདུག་བ། ཨོ། ད་འདི་འདྲ་བོ་ཡིན་པ་ཡིན་ན། བྱ་ཚིག་མགོ་གཉིས་སྐུལ་ཚིག་ལ་འཇུག་རེད། ཡིན་ན་ད་ལྟ་ད་ལྟ་བ་ལ་གོ། ད་འདི་འདྲ་བོ་ཡིན་ན་ད་ལྟ་བ་ད་ལྟ་བ་ད་ལྟ་བ་རྐྱང་རྐྱང་རེད་འདུག་བ། ད་འདི་འདྲ་བོ་ཡིན་པ་ཡིན་ན་ཡང་ད་དྲག་ཡོད་པ་ཡིན་ན་སྐུལ་ཚིག་ལ་འགྲོ་གི་རེད་བ། ཡིན་ན་ཡང་ད་གཞན་པ་དེ་ཚོ་ཆ་ཚང་བྱ་ཚིག་ད་ལྟ་བ་རེད། དེ་ཚོ་ཚང་མ་བྱ་ཚིག་ད་ལྟ་བ་རེད་འདུག་བ། སྔ་མ་དེ་ཚོ། འདི་ཡིན་པ་སོང་ཙང་འདི་ག་རེ་གསལ་བ་བྱེད་ཀྱི་རེད་ཟེར་ན། ཨ་ནི་བྱེད་ལས་སྨོན་པ་གསལ་བ་བྱེད་ཀྱི་ཡོད། འདི་གསུམ་གྱི་ནང་ནས། བྱེད་ལས་སྨོན་པ་གསལ་བར་བྱེད་པ་མ་ཡིན་པ་བྱས། བྱེད་མེད་སྨོན་པ་གསལ་བར་བྱེད་པ་མ་ཡིན་པ་བྱས། ཨ་ནི་དང་པོ་བྱེད་ལས་སྨོན་པ་གསལ་བར་བྱེད་ཀྱི་ཡོད། དེ་ཡིན་ཙང་ནི་སོ་སོ་རང་ཉིད་ཀྱི་བྱེད་ལས་སྨོན་པ་གསལ་བར་བྱེད་དགོས་ཀྱི་འདུག་ན། བྱེད་ལས་ཀྱི་ཐོག་ནས་སྨོན་པ་གསལ་འདོད་ཡོད་པ་ཡིན་ན། དེ་ག་རེ་བྲིས་དགོས་རེད་ཟེར་ན། བྱ་ཚིག་སྔ་མ་དེ་ད་ལྟ་བ་བྲིས་དགོས་རེད་ད། འོ་ན་ད་བྱ་ཚིག་བྱེད་ལས་ཀྱི་ཐོག་ནས་སྨོན་པ་གསལ་བར་བྱེད་པ་ག་འདྲ་འདྲ་བོ་ཅིག་འགྲོ་གི་རེད་ཟེར་ན། དཔེར་ན་དེ་སྐྱོབ་པར་གྱུར་ཅིག་ཟེར་དུས་དོན་དག་ལ་བྱེད་ལས་འདུས་བཞག་དེ་ལ། བྱེད་ལས་ག་རེ། སྐྱོབ་པར་བྱེད་ཟེར་དེ་ཁ་སང་གོང་དུ་བྱེད་ལས་རེད་བ། བྱེད་ལས། འོ་དེ་སྐྱོབ་པར་བྱེད། ད་དེ་ལ་སྐྱོབ་པར་བྱེད་པར་གྱུར་ཅིག་ཟེར་བའི་དོན་དག་རེད། ཏག་ཏག་ཁོ་རང་སླེབས་ཀྱི་འདུག་བ། སྐྱོབ་པར་བྱེད་པར་གྱུར་ཅིག་ཟེར་དེ་ཏག་ཏག་འདུག་བ་དེ། དེའི་དུས་ན། མཚོན་གྱི་བསྐལ་པ། བར་མ་ཉེ་བར་གནས་པར་གྱུར་པ་དེའི་དུས་ན། བར་གྱི་བསྐལ་པ་གི་མ་མཚོན་གྱི་བསྐལ་པ་དེ་སླེབས་ཡོང་དུས། ད་ལྷ་རྣམས་ཀྱི་ནང་ནས་བབས་ཤིང་སེམས་ཅན་རྣམས་ཡོངས་སུ་སྐྱོབ་པར་བྱེད་པར་གྱུར་ཅིག་ཟེར་དུས། སོ་སོ་ལྷ་ནང་ནས་མར་བབས་ནས་སེམས་ཅན་རྣམས་སོ་སོ་རང་ཉིད་ཀྱི་སྐྱོབ་པར་བྱེད་པར་གྱུར་ཅིག་སྐྱོབ་པར་བྱེད་ཟེར་ཡ་གི་ཏག་ཏག་ཁོ་རང་བྱེད་ལས་དེ་སླེབས་ཀྱི་འདུག་བ། སེམས་ཅན་སྐྱོབ་པའི་གི་རྩོལ་བ་དེ། བྱེད་པ་པོ་སོ་སོ་རང་ཉིད་ཀྱིས་ཨ་ནི་སེམས་ཅན་སྐྱོབ་པར་བྱེད་པའི་གི་རྩོལ་བ་དེ་ཏག་ཏག་ཁོ་རང་བསྟན་ཡོང་གི་འདུག་བ། དེ་སྐྱོབ་པ་ཟེར་དེ། དེ་ལྟ་བུའི་གི་སོ་སོ་ཡི་སེམས་ཅན་སྐྱོབ་པའི་གི་རྩོལ་བ་དེ་བྱེད་པའི་ཆེད་དུ་སྨོན་གྱི་འདུག་བ། སྨོན་པ་རྒྱབ་རེད། དེ་འདྲ་ཅིག་གྱུར་ཅིག་ཟེར་ནས་སྨོན་ཚིག་བོར་གྱི་འདུག་བ། དེ་ཡིན་པ་སོང་ཙང་སྐྱོབ་པར་བྱེད་པར་གྱུར་ཅིག་ཏག་ཏག་ཁོ་རང་ཡོད་རེད། ད་དེ་ལ་བྱེད་ལས་གསལ་བྱེད་ཀྱི་ཐོག་ནས་ཏག་ཏག་ཁོ་རང་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་གི་འགྲོ་སྟངས་ཀྱི་ཐོག་ནས་དེ་ལ་བྱ་ཚིག་ད་ལྟ་བ་ཏག་ཏག་ཁོ་རང་100%ཐམ་པ་ཐོབ་བསྡད་ཀྱི་ཡོད་རེད། ད་དེ་འདྲ་བོ་ཡིན་ན་རྒྱུ་མཚན་བཤད་ཡ་ཡོད་པ་རེད། ད་ཁ་ཤས་འདྲ་བོ་ཡིན་པ་ཡིན་ན་ཡང་ང་རང་ཚོ་དམ་པ་གོང་མ་རྣམས་ཀྱི་བྲིས་སྲོལ་ཙམ་གྱིས་མ་གཏོགས་གནས་ལུགས་རྒྱུ་མཚན་བཤད་ཡ་མེད་པ་དེ་འདྲ་ཡང་ཡོད་རེད། ད་ད་ལྟ་དེ་འདྲ་བོ་ཡིན་པ་ཡིན་ན་བྱེད་ལས་སྨོན་པ་གསལ་བ་ཡོང་དུས་དེ་ཚོ་ཆ་ཚང་ལ་བྱ་ཚིག་ད་ལྟ་བ་བྲིས་པ་དེ་ལ་ཡང་རྒྱུ་མཚན་བཤད་ཡ་ཡོད་པ། ག་རེ་བྱས་ནས་བྲིས་རེད་ཟེར་ན། དེ་བྱེད་ལས་སྨོན་པ་གསལ་བ་བྱེད་དགོས་རེད། བྱེད་ལས་དེ་ལ་སྨོན་གྱི་ཡོད་རེད། གཙོ་བོ་ད་བྱེད་ལས་ལ་སྨོན་དགོས། དཔེར་ན། དེ་ག་མི་དགེ་བ་སྤངས་ནས་དགེ་བ་ལ་སྤྱོད་པར་གྱུར་ཅིག་ཟེར་དུས་དགེ་བ་ལ་སྤྱོད་པའི་བྱེད་ལས་དེ་ལ་སྨོན་གྱི་འདུག་བ། དེ་ག་ནང་བཞིན་སེམས་ཅན་རྣམས་དགེ་བ་བཅུ་ཡི་ལས་ཀྱི་ལམ་གྱི་བར་དག་ལ་རབ་ཏུ་འགོད་པར་གྱུར་ཅིག་སོ་སོ་རང་ཉིད་ཀྱིས་སེམས་ཅན་དེ་ཚོ་དགེ་བ་བཅུ་ཡི་ལམ་ལ་ཕར་འགོད་པའི་གི་བྱེད་ལས་དེ་ལ་སྨོན་གྱི་འདུག་བ། དེ་ལྟ་བུའི་བྱེད་ལས་དེ་སོ་སོ་རང་ཉིད་ཀྱི་རང་ཉིད་ལ་ལྡན་པར་གྱུར་ཅིག་ཟེར་ནས། སོ་སོ་གིས་དེ་ལྟ་བུ་བྱེད་ཐུབ་པར་ཤོག་ཅིག་ཟེར་ནས། དེ་ཡིན་དུས་ཙང་ནི་འགོད་པར་བྱེད་པར་གྱུར་ཅིག་ད་དེ་ཡང་ག་རེ་འདུས་བཞག་ཡོད་ཟེར་ན་བྱེད་ལས་འདུས་ཡོད་རེད། ད་བྱེད་ལས་འགོད་པར་བྱེད་ཟེར་དུས་བྱེད་ལས་རེད་བ། ཨ་ནི་འགོད་པར་བྱེད་པ་ཟེར་དུས་བྱེད་ལས་ཡིན་དུས་འགོད་པར་བྱེད་པར་གྱུར་ཅིག་ཟེར་རེད། ཏག་ཏག་ཁོ་རང་སོ་སོ་གིས་དེ་ལྟ་བུའི་འགོད་པའི་གི་བྱ་བ་དེ་བྱེད་ཐུབ་པར་གྱུར་ཅིག་ཟེར་བའི་དོན་དག་རེད། འགོད་པར་བྱེད་པར་གྱུར་ཅིག་དེ་ནང་བཞིན་སྦྱོར་བར་བྱེད་པར་གྱུར་ཅིག་སྤོང་བར་བྱེད་པར་གྱུར་ཅིག་སྦྱོང་བར་བྱེད་པར་གྱུར་ཅིག་ཨོ་དེ་ནང་བཞིན་ད་ཐ་མ་དེ་ལ་ཡང་བསྐྱར་ཅིག་ཨོ་དེ་ད་རང་ད་དང་པོ་དེ་རེད། ད་སྦྱོང་བར་བྱེད་པར་གྱུར་ཅིག་ཟེར་དུས་ཏག་ཏག་ཁོ་རང་བྱེད་ལས་དེ་ལ་སྨོན་གྱི་འདུག་བ། ད་ཁྱེད་རྣམ་པ་བྱེད་ལས་ཟེར་དུས་མཁྱེན། ཨོ་བྱེད་ལས་དེ་ལ་སྨོན་པ་ཡིན་པ་སོང་ཙང་ད་བྱ་ཚིག་ད་ལྟ་བ་ཤ་སྟག་བྲིས་དགོས་རེད་ཟེར། འདི་བྱེད་ལས་སྨོན་པ་གསལ་བྱེད་ཀྱི་སྒྲ་ཐམས་ཅད་ཨ་ནི་བྱ་ཚིག་སྔ་མ་དེ། བྱེད་འབྲེལ་ལས་ཚིག་དེ་བྱ་ཚིག་ད་ལྟ་བ་ཁོ་ན་བྲིས་དགོས་རེད། བྱ་ཚིག་ད་ལྟ་བ་བྲིས་དགོས་རེད་མ་གཏོགས་མ་འོངས་པ་བྲིས་ན་འགྲིག་གི་མ་རེད། འདས་པ་བྲིས་ན་འགྲིག་གི་མ་རེད། སྐུལ་ཚིག་བྲིས་ན་འགྲིག་གི་ཡོད་མ་རེད། ཨ་ནི་བྱ་ཚིག་ཕྱི་མ་དེ་བྱེད་མེད་ལས་ཚིག་འདས་པ་དེ་བྲིས་དགོས་རེད། གྱུར་ཅིག་གྱུར་ཅིག་ད་གྱུར་ཅིག་གྱུར་ཅིག་ད་ཚང་མ་ལ་གྱུར་ཅིག་རང་རེད་བ། ཡིན་ན་ཡང་བྱ་ཚིག་སྔ་མ་དེ་ཕ་གི་སྐྱོབ་འགོད་སྦྱོར་སྤྱོད་ཟེར་ནས་ཁོ་རང་ཁག་ཁག་སླེབས་ཡོང་གི་རེད། ཁོ་རང་བྱ་བ་ཁོ་རང་གི་ངོ་བོ་ལ་ལྟ་ནས་བྱ་ཚིག་ཁག་ཁག་སླེབས་ཡོང་གི་རེད་བ། འོ་འདུག་བྱས་ནས་ད་བྱེད་ལས་སྨོན་པ་གསལ་བྱེད་ཀྱི་སྒྲ་ཐམས་ཅད་དེ་འདྲ་བྱས་ནས་བྲིས་དགོས་ཀྱི་རེད། དེ་ག་ནང་བཞིན་ད་སྤྱོད་འཇུག་གི་དབང་དུ་བཏང་ན་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་ སྤྱོད་འཇུག་སྨོན་ལམ་ནང་ལ་དེ་ཏག་ཏག་འདུག་བ། དེ་ད་བྱ་ཚིག་གཅིག་ཐོག་འདི་གནད་འགག་ཆགས་བསྡད་ཡོད་རེད། ད་ཚང་མ་གཙོ་བོ་བྱ་ཚིག་འདི་ནས་འགོ་བཙུགས་དགོས་ར། བྱེད་གྱུར་ཅིག་སྟེ། རྒྱལ་པོ་དེ་གིས་ཆོས་བཞིན་དུ་བྱེད་པར་གྱུར་ཅིག་ད་བྱེད་ལས་བསྟན་གྱི་འདུག་བ། དེ་བྱེད་གྱུར་ཅིག་ཟེར་དགོས་ར་མ་གཏོགས་ནི་བྱ་གྱུར་ཅིག་ཟེར་ཡ་དེ་འདྲ་ཡོད་མ་རེད་ཟེར་བ་རེད། མཁྱེན་སོང་། ཨ་ནི་དེ་སྐུལ་ཚིག་བརྒྱབ་ནས་བྱོས་གྱུར་ཅིག་ཟེར་ནས་ཡོད་མ་རེད། ཨ་ནི་བྱེད་གྱུར་ཅིག་ཟེར་ནས། ད་དེ་འདྲ་ཡོད་རེད་པས་ཟེར་ན། ད་དེ་ད་ལྟ་འདི་རེད་བ། བྱེད་ལས་སྨོན་པ་ས་བཅད་དེ་ཡིན་དུས་ད་བྱེད་ལ་ཞུ་ཡ་བྱས། ད་དང་པོ་འདི་མ་འོངས་པ་དང་སྐུལ་ཚིག་གི་སྒོ་ནས་བྲིས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཙང་ནི་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་ཟེར་དེའི་དོན་དག་ག་རེ་ཟེར་ན། བྱེད་ལས་སྨོན་པ་ས་བཅད་ཀྱི་གྲས་ཡིན། དེ་ག་ནང་བཞིན་བསླབ་པ་འདོད་པའི་དགེ་སློང་དང་། དབེན་པ་དག་ཀྱང་ཐོབ་པར་ཤོག་གཡེང་བ་ཐམས་ཅད་རྣམ་སྤངས་ནས། སེམས་ནི་ལས་རུང་གོམས་གྱུར་ཅིག་ཟེར་འདུག་བ། དེ་གོམས་གྱུར་ཅིག་ད་དེ་ཡང་ག་རེ་ཟེར་ན་བྱེད་ལས་སྨོན་པ་ས་བཅད་ཀྱི་གྲས་ཡིན། དེ་ད་ལྟ་བ་བྲིས་ཤིག་འདུག་བ། ས་ག་བཏགས་སྒ་ན་རོ་སྒོ་མ་སྒོམ། ད་གྱུར་ཅིག་ཟེར་ཁོ་རང་ད་གོང་དུ་ཞུས་པ་ནང་བཞིན་འདས་ཚིག་རེད་བ། ད་གོམས་གྱུར་ཅིག་ཚིགས་བཅད་སྐབས་སུ་བསྡུས་བཞག་ནས། འདི་བར་དེ་བསྡུས་བཞག་ནས་སྤོང་གྱུར་ཅིག་སྤྱོད་གྱུར་ཅིག་འབྱོར་གྱུར་ཅིག་སྐྱོབ་གྱུར་ཅིག་དགོས་གྱུར་ཅིག་འབྱུང་གྱུར་ཅིག་ཟེར་ནས། དེ་འདྲ་ཞིག་བྲིས་ན་ཡང་འགྲིག་གི་རེད། ད་པར་དེ་བརྒྱབ་ནས་ཡང་གོམས་པར་གྱུར་ཅིག་ཟེར་ན་ཡང་འགྲིག་གི་རེད། དོན་དག་ལ་ག་རེ། གོམས་གྱུར་ཅིག་ཟེར་དུས་གོམས་པར་བྱེད་པར་གྱུར་ཅིག་ཟེར་བའི་དོན་དག་རེད། གོམས་པར་བྱེད་པར་གྱུར་ཅིག་ཟེར་དུས་འདི་ག་རེ་བསྟན་དགོས་རེད་ཟེར་ན། བྱེད་པ་པོ་ཡི་རྩོལ་བ་དེ་གཙོ་བོ་འབུར་དུ་བཏོན་ཡོང་གི་འདུག་བ། འདི་དེ་འདྲས་ཅིག་རེད་མ་གཏོགས། ཨ་ནི་གལ་སྲིད་མ་འོངས་པ་བྲི་ག་བྱེད་ག་བྱེད་ན། འདི་ནི་གོམས་གྱུར་ཅིག་བྲི་ག་བྱེད་ན། ཨ་ནི་གོམས་པར་བྱ་བར་གྱུར་ཅིག་ཟེར། ད་འདི་གི་ཡང་སོ་སོ་གི་ཞེ་འདོད་ནང་བཞིན་ཏག་ཏག་ཁོ་རང་དོན་དག་དེ་བསྟན་ཐུབ་མ་རེད། གོམས་པར་བྱ་བར་གྱུར་ཅིག་ཟེར་ན་བྱ་ལས་དེ་གཙོ་བོ་བསྟན་ཡོང་གི་རེད་བ། དེ་ནི་ཞེ་དྲག་ཅིག་ཏག་ཏག་སླེབས་ཀྱི་མི་འདུག་སོ་སོ་གི་དེ་ལྟ་བུ་གི་བྱེད་ཡག་གི་ཆེད་དུ་སྨོན་གྱི་ཡོད་རེད་བ། དེ་སོ་སོ་གི་བྱེད་ཡག་གི་ཆེད་དུ་སྨོན་ཟེར་དུས་བྱེད་གྱུར་ཅིག་ཟེར། བྱེད་ཡག་གི་ཆེད་དུ་སྨོན་ཟེར་དུས་སོ་སོ་གི་རྩོལ་བ་དེ། བྱེད་པ་པོའི་རྩོལ་བ་དེ་གཙོ་བོ་འབུར་དུ་བཏོན་དགོས་དུས། འདི་གོམས་པར་བྱེད་ཟེར་ན་ཏག་ཏག་ཁོ་རང་བྱེད་པར་གྱུར། ཏག་ཏག་བྱེད་པ་པོའི་རྩོལ་བ་བསྟན་ཐུབ། གོམས་པར་བྱ་བར་གྱུར་ཅིག་ཟེར་དུས་བྱ་བའི་ཡུལ་གྱི་འཕོ་འགྱུར་དེ། བྱ་བའི་ཡུལ་གྱི་སྟེང་གི་བྱ་བ་དེ། བྱ་བའི་ཡུལ་གྱི་བྱ་ལས་དེ་གཙོ་བོ་འབུར་དུ་བཏོན་དགོས་རེད་མ་གཏོགས། སོ་སོ་གི་འདི་ལ་སྤྲོ་བ་དང་བརྩོན་པ་དང་། འདི་བྱེད་ཡག་གི་ཆེད་དུ་སྨོན་པ་དེ་བསྟན་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་མ་འོངས་པ་བྲིས་རྒྱུ་ཡོད་མ་རེད། གོམས་པར་བྱེད་པར་གྱུར་ཅིག་ཟེར་ནས་ད་ལྟ་བ་བྲིས་དགོས་རེད། དེ་དུས་ད་བྱེད་འབྲེལ་ལས་ཚིག་གི་ཐོག་ནས་བྲིས་ན་བྱེད་ལས་སྨོན་པ་ས་བཅད་ཀྱི་གྲས་དེ་བྲིས་དགོས་ཀྱི་ཡོད་རེད་ཟེར་ནས། ད་ཡག་ཤོས་དེ་ད་འདི་རེད། མཁྱེན་སོང་། ད་ཡིན་ན་ཡང་ད་བྱེད་ལས་སྨོན་པ་ས་བཅད་ཀྱི་གྲས་ཨེ་ཡོད་ཟེར་ན། ད་བཀའ་འགྱུར་ནང་ལ་ཁ་ཤས་ཅིག་ཡོད་རེད། རྩ་བ་ཉིད་ནས་མེད་པ་དེ་འདྲ་མ་ཡིན་པ་ཅིག་ཁ་ཤས་ཡོད་རེད། དཔེར་ན་ཡང་ད་ལྟ་མདོ་དེ་ག་རང་གི་ནང་ལ། མདོ་དེ་ག་རང་སྙིང་རྗེ་པདྨ་དཀར་པོའི་མདོ་ནང་ལ། གང་དག་གིས་དྲི་ཚོར་བར་གྱུར་པ་དེ་དག་གིས་སྒྲིབ་པ་ལྔ་སྤངས་པར་གྱུར་ཅིག་ཟེར་དོ། སྤངས་པར་གྱུར་ཅིག་འདི་ལྟ་སྟེ་འདོད་པ་ལ་འདུན་པའི་གི་སྒྲིབ་པ་སྤངས་པར་གྱུར་ཅིག་གནོད་སེམས་དང་རྨུགས་པ་དང་གཉིད་དང་རྒོད་པ་དང་འགྱོད་པ་དང་ཐེ་ཚོམ་གྱི་སྒྲིབ་པ་སྤངས་པར་གྱུར་ཅིག་འོ་འདུག་བྱས་ནས། ད་དེ་ལ་སྤངས་པར་གྱུར་ཅིག་སྤངས་པར་གྱུར་ཅིག་སྤངས་པར་གྱུར་ཅིག་གསུམ་ཐམ་པ་སླེབས་འདུག་བ། ཡིན་དུས་ད་སྤངས་པར་གྱུར་ཅིག་ཟེར་དུས་དེ་ལ་ག་རེ་ཡོད་ཟེར་ན་འདས་ཚིག་བྲིས་བྱས། ད་འདི་ད་གི་གོང་དང་གཅིག་པ་རེད། བྱེད་མེད་ལས་ཚིག་འདས་པ་ཡིན་པ་གཅིག་པ་ཞིག་དེ་འདས་ཚིག་འདུག་བ། ས་པ་བཏགས་སྤ་ང་ས་སྤངས། སྤངས་པ། དེ་ལ་ཡང་འདས་ཚིག་ཡོད་རེད། སྤངས་པར་གྱུར་ཅིག་ད་འདི་གི་ག་རེ་སྒྲིབ་པ་ལྔ་སྤངས་པར་གྱུར་ཅིག་ཟེར་དུས་བྱེད་ལས་བསྟན་ཡོང་འདུག་བ། བྱ་བ་བྱས་ཟིན་བྱས། བྱས་ཟིན་པའི་ལས་དེ་བསྟན་ཡོང་འདུག་བྱེད་ལས་བསྟན་ཡོང་རེད། ད་འདི་ལ་ཡིན་ན་ཡང་ད་ཡང་གོ་བ་རྩ་བ་ཉིད་ནས་མེད་པ་མ་རེད། མཁྱེན་སོང་། གོ་བ་ཡོད་རེད། གང་ཡིན་ཟེར་ན་སྒྲིབ་པ་ཐམས་ཅད་སྤངས་ཟིན་པར་གྱུར་ཅིག་ཟེར་བའི་དོན་དག་རེད། མཁྱེན་སོང་། ད་ལྟ་འདི། དཔེར་ན་སྤོང་བར་གྱུར་ཅིག་ཟེར་ན་སྤོང་བར་བྱེད་པར་གྱུར་ཅིག་ཟེར་ནས། གོམས་པར་བྱེད་པར་གྱུར་ཅིག་ཟེར། སྐྱོབ་པར་བྱེད་པར་གྱུར་ཅིག་ཟེར་བའི་དོན་དག་རེད་ཞུས་ཡོད་བ། ད་སྤངས་པར་གྱུར་ཅིག་ཟེར་ན་དེ་འདྲའི་བྱས་ནས་སྤངས་པར། ག་སོ། སྤངས་པར་བྱེད་པར་གྱུར་ཅིག་ཟེར་ནས་ད་དེ་འདྲའི་ཡོད་རེད། བྱེད་ལས་རེད་བ། སྤངས་པར་བྱེད་པར་གྱུར་ཅིག་ད་དོན་དག་ལ་ག་རེ། ང་རང་ཚོ་ཕལ་སྐད་ཐོག་ནས་ལབ་ན་སྤངས་ཟིན་པར་གྱུར་ཅིག་ཟེར་ནས། འོ་འདུག་ཅི་རེད། མཁྱེན་སོང་། སྤངས་ཟིན་པར་གྱུར་ཅིག་ཟེར་ནས། ད་དེ་ཡང་ཏིས་གོ་རྒྱུ་འདུག་བ། དེ་ག་ནང་བཞིན་འདོད་པ་ལ་འདུན་པའི་སྒྲིབ་པ་སྤངས་ཟིན་པར་གྱུར་ཅིག་གནོད་སེམས་དང་རྨུགས་པ་དང་འགྱོད་དང་ཐེ་ཚོམ་གྱི་སྒྲིབ་པ་སྤངས་ཟིན་པར་གྱུར་ཅིག་ཟེར་དུས་སོ་སོ་གི་སྨོན་པ་དེ་ཁོ་བྱ་བ་དེ་བྱས་ཟིན་པ་གི་དབང་དུ་བཏང་ནས་བྱ་བ་དེ་བྱས་ཟིན་པ་དེ་ལ་སྨོན་གྱི་འདུག་བ། བྱ་བ་དེ་གྲུབ་ཟིན་པ་ཅིག་ལ་གྲུབ་ཟིན་པ་ཅིག་ལ་སྨོན་དགོས་རེད། ད་དེ་དེ་ཡིན་པ་སོང་ཙང་དེ་རེད། བྱེད་མེད་ག་རེ་ཟེར་བ། བྱེད་འབྲེལ་ལས་ཚིག་འདས་པ་འོ་དེ་འདྲས་བྲིས་ནས་འོ་དེ་འདྲས་ཡང་ཡོད་རེད། ད་འདི་སོ་སོ་གི་ཞེ་འདོད་ལ་རག་ལས་དགོས། སོ་སོ་གི་ཞེ་འདོད་དེ་སོ་སོ་གི་བྱ་བ་དེ་ཕར་སྒྲུབ་ཡག་གི་ཆེད་དུ། སོ་སོ་གི་རྩོལ་བ་བྱས་ནས་བྱ་བ་དེ་བྱེད་ཡག་གི་ཆེད་དུ། བརྩོན་ཡག་གི་ཆེད་དུ། བྱ་བ་དེ་ཁོ་རང་སོ་སོ་གི་དངོས་སུ་རྩོལ་བ་བསྐྱེད་ནས་སྒྲུབ་ཡག་གི་ཆེད་དུ་ཡིན་པ་ཡིན་ན། དེ་ལ་སྨོན་པ་ཡིན་ན་བྱེད་ལས་སྨོན་པ་ས་བཅད་གྲས་བྲིས། ཡང་སོ་སོ་གི་བྱ་བ་དེ་གྲུབ་ཟིན་པ། རྩོལ་བ་བྱས་ནས་བྱ་བ་དེ་གྲུབ་ཟིན་པ་རེད་བ། བྱ་བ་དེ་བྱས་ཟིན་པ། འོ་དེ་འདྲས་ཅིག་ལ་སྨོན་པ་ཡོད་པ་ཡིན་ན། དེ་འདྲ་བའི་སྨོན་པ་དེ་གསལ་བར་བྱེད་དགོས་འདུག་ན། བྱེད་ལས་སྨོན་པ་གསལ་བར་བྱེད་འདི་གྲས་དེ་བྲིས་དགོས་ཀྱི་ཡོད་རེད་ཟེར། འོ་ད་འདི་གཉིས་ཀྱི་ཁྱད་པར་རེད། ད་འདི་གཉིས་ཀྱི་ཁྱད་པར་རེད། གནད་འགག་འདུག་བ། ད་འདི་ དེ་འདྲ་ཡོད་རེད། ད་ཡིན་ན་ཡང་ད་འདི་འདྲ་བོ་དེ་ཉུང་། དེ་འདྲའི་གི་སྨོན་པ་བརྒྱབ་པའི་སྐབས་དེ་ཉུང་ཉུང་རེད་འདུག་བ། ཡིན་ན་ཡང་ད་མང་ཆེ་བའི་དབང་དུ་བཏང་བཞག་དུས་ད་བྱེད་ལས་སྨོན་པ་ཟེར་བྱས་དེ་མང་བ་སླེབས་ཀྱི་ཡོད་རེད་ལ། ད་དེ་ཏག་ཏག་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ཏག་ཏག་ཅིག་འགྲོ་གི་ཡོད་རེད། ད་དེ་ཡང་མ་འགྲིག་པ་ད་མ་རེད་དེ། སོ་སོ་གི་འདོད་པ་རེད། ད་ག་འདྲ་ན་འགྲིག་གི་ཡོད་རེད། ཡིན་ན་ཡང་ད་བྱ་ཚིག་མ་འོངས་པའི་གི་ཐོག་ནས་བྱ་ལས་སྨོན་པ་ཟེར་བྱས་ཀྱི་ཕྲད་ཟེར་དེ་ཡོད་རེད་པས་ཟེར་ན་ད་དེ་ཡོད་མ་རེད་ཟེར། བྱ་ལས་སྨོན་པ་ཟེར་ད་ཞེ་དྲག་འདི། འོ་དེ་བྱ་ལས་སྨོན་པ་ཟེར་བྱས་ཟེར་དེ་འདི་ཞེ་དྲག་ཅིག་འོས་ཤིང་འཚམ་པ་འདྲ་བོ་རེད་ཀྱི་མ་རེད། དེ་ཡིན་པ་སོང་ཙང་བྱེད་ལས་སྨོན་པ་ཟེར་བྱས་ཀྱི་སྒྲ་དང་བྱེད་ལས་སྨོན་པ་ཟེར་བྱས་ཀྱི་སྒྲ་ཟེར་ནས་འདི་རྣམ་པ་གཉིས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ཡང་གཙོ་བོ་བྱེད་ལས་སྨོན་པ་ཟེར་བྱས་ཀྱི་སྒྲ་དེ་ད་བེད་སྤྱོད་གཏོང་དགོས་པའི་སྐབས་ཧ་ཅང་གི་མང་པོ་སླེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འདི་མ་ནོར་མ་འཁྲུལ་བ་བྱས་ནས་འདི་བྱ་ཚིག་དེ་ད་ལྟ་བ་རང་བྲིས་དགོས་ཀྱི་རེད་ཟེར། ད་འདི་གནད་འགག་དེ་མཁྱེན་པ་བྱེད་དགོས་རེད་ད། ད་འདི་དེ་ནི་འདིའི་རྗེས་སུ་བྱེད་མེད་སྨོན་པ་ཟེར་བྱས་ཀྱི་སྒྲ་ཟེར། ད་བྱེད་མེད་སྨོན་པ་ཟེར་བྱས་ཀྱི་སྒྲ་དེ་བྱེད་མེད་ལས་ཚིག་བེད་སྤྱོད་དང་། དཔེར་ན་དེ་ལྟར་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག་ཟེར་ནས། འོ་འདུག་བྱེད་དུ་བ། འོ་འདུག་བྱས་ནས། སྤྱོད་འཇུག་གི་ནང་གི་ཚིག་ཆགས་བསྡད་ཡོད་རེད་བ། དེ་སངས་རྒྱས་སྲས་དང་འཕྲད་གྱུར་ཅིག་དེ་ཡང་ནང་བཞིན་གང་གི་དོན་དུ་འགྲོ་བྱེད་པ། དད་པས་མི་གོས་འགྲུབ་གྱུར་ཅིག་དེ་ཡང་སྤྱོད་འཇུག་གི་ཚིག་རེད་བ། དེ་འགྲུབ་གྱུར་ཅིག་ད་འདི་གཉིས་ལ་ག་རེ་འདུག་འཕྲད་གྱུར་ཅིག་ཟེར་དུས་འདས་ཚིག་བྲིས་ཡོད་རེད། འགྲུབ་གྱུར་ཅིག་ཟེར་དུས་ཡང་འདས་ཚིག་བྲིས་ཡོད། མཁྱེན་སོང་། ད་འདི་ག་རེ་ཟེར་ན་བྱེད་མེད་སྨོན་པ་ཟེར་བྱས་ཀྱི་སྒྲ་རེད། ད་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་རེད་བ། འདི་འཕྲད་ཟེར་དེ་འདི་འགྲུབ་ཟེར་དེ་བྱེད་མེད་ལས་ཚིག་རེད། ད་དེ་ལྟ་བུའི་གི་བྱེད་མེད་སྨོན་པ་ཟེར་བྱས་ཀྱི་སྒྲ་བརྒྱབ་ཡོང་དུས། ད་ད་ཅིའི་གོང་དུ་བྱེད་འབྲེལ་ལས་ཚིག་གི་ཐོག་ནས་བྱེད་འབྲེལ་སྨོན་པ་ཟེར་བྱས་ཀྱི་སྒྲ་བརྒྱབ་ཡོང་དུས་ངས་ཞུས་པ་ནང་བཞིན་བྱས་ནས་བྱེད་ལས་སྨོན་པ་ཟེར་བྱས་ཀྱི་སྒྲ་དེ་བྱས་ནས་བྱ་ཚིག་ད་ལྟ་བ་བྲིས་ཡ་དེ་ད་ཨང་དང་པོ་ཡག་ཤོས་ཆགས་བསྡད་ཡོད། ད་ཁོ་བྲིས་རྐྱང་བྱས་བཞག་ན་འགྲིག་གི་ཡོད། ཡག་ཤོས་ཅིག་ཆགས་བསྡད་ཀྱི་འདུག་བ། འདི་བྱ་ཚིག་ད་ལྟ་བ་དེ། ཡིན་ན་ཡང་བྱེད་མེད་སྨོན་པ་ཟེར་ད་ད་ལྟ་བ་དེ་ཨང་དང་པོ་བྱས། ཨ་ནི་འདས་ཚིག་ཡང་ཁོ་རང་བྲིས་དགོས་པའི་སྐབས་འགའ་ཞིག་སླེབས་ཀྱི་རེད། སོ་སོ་གི་འདོད་པ་ལ་བསྟུན་ནས་སོ་སོ་གི་ཞེ་འདོད་ཀྱི་དབང་གིས་སླེབས་ཀྱི་ཡོད་རེད། ཡིན་ན་ཡང་མ་འོངས་པ་དེ་ད་ཡོད་མ་རེད་ཞུས་བ། ད་ཡིན་ན་ཡང་བྱེད་མེད་ལས་སྨོན་པ་ཟེར་བྱས་ཀྱི་སྒྲ་རྒྱག་ཡོང་དུས་དུས་དང་རྣམ་པ་ཀུན་ཏུ་འདས་ཚིག་རང་རེད། མཁྱེན་སོང་། འདས་ཚིག་གི་རྒྱག་ན་ད་ཨང་དང་པོ་ཆགས་འདུག་ཡག་ཤོས་ཆགས་འདུག་ད་ང་རང་ཚོ་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡང་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པའི་ནང་ལ་འདས་ཚིག་གི་བྲིས་པ་དེ་ད་གཅིག་གྱུར་འདྲ་བོ་ཅིག་ཡོད་རེད། མཁྱེན་སོང་། དེ་ཡིན་དུས་ཙང་ནི་འདས་ཚིག་རང་བྲིས་དགོས་རེད། ད་འདི་ལ་ད་ལྟ་བ་བྲིས་ཡ་ཡོད་མ་རེད། མ་འོངས་པ་བྲིས་ཡ་ཡོད་མ་རེད། ད་ཁོ་འཕྲད་ཀྱི་ད་ལྟ་བ་བྲིས་ན་དེ་འདྲ་རེད་བ། འའོ་ཕ་ར་བཏགས་ཕྲ་ད་ཕྲད། མ་འོངས་པ་ལ་ཡང་འའོ་ཕ་ར་བཏགས་ཕྲ་ད་ཕྲད་རེད་བ། དེ་ཡིན་དུས་ཙང་ནི་སངས་རྒྱས་སྲས་དང་འཕྲད་གྱུར་ཅིག་ཟེར་ནས་དེ་འདྲའི་ཅིག་ནས་བྲིས་ན་འགྲིག་གི་རེད་བས་ཟེར་ན་ད་འགྲིག་གི་ཡོད་མ་རེད། མཁྱེན་སོང་། འདི་མ་ཡིན་པ་བྱས་འདས་ཚིག་དེ་བྲིས་དགོས་རེད། དེ་སངས་རྒྱས་སྲས་དང་འཕྲད་གྱུར་ཅིག་ཟེར་དུས་ད་འཕྲད་ཟིན་པར་གྱུར་ཅིག་ད་འཕྲད་པའི་གི་བྱ་བ་དེ། འཕྲད་པའི་བྱ་བ་དེ་གྲུབ་ཟིན་པ་ཅིག་ལ་སྨོན་གྱི་ཡོད་རེད་བ། དེ་ག་ནང་བཞིན་དད་པས་མི་གོས་འགྲུབ་གྱུར་ཅིག་ཟེར། འདི་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། འདས་ཚིག་བྲིས་ཤིག་འདུག་བ། འདི་གི་མ་འོངས་པ་དེ་འའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ད་ལྟ་བ་ལ་ཡང་འའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་པ། འདི་ཚོ་འགྲུབ་གྱུར་ཅིག་ཟེར་ན་ཞེ་དྲག་ཞེ་དྲག་ཅིག་གོ་བ་དེ་ཡག་པོ་ཅིག་སླེབས་ཀྱི་མ་རེད། དེ་ཞེ་དྲག་གོ་རྒྱུ་ཚོར་རྒྱུ་མེད་རྒྱུ་འདྲ་བོ་ཆགས་འགྲོ། དེ་ལས་ཀྱང་དད་པས་མི་གོས་འགྲུབ་གྱུར་ཅིག་ཟེར་དུས་འབད་མི་དགོས་པ་བྱས་ནས་བྱ་བ་དེ་གྲུབ་ཟིན་པར་གྱུར་ཅིག་ཟེར་བའི་དོན་དག་རེད་བ། ཡིན་ཡང་དེ། བྱ་བ་དེ་གྲུབ་ཟིན་པ་ཅིག་ལ་སྨོན་གྱི་ཡོད་རེད་བ། འགྲུབ། དེ། གྲུབ་ཟིན་པར་གྱུར་ཅིག་ཟེར་ནས་ད་དེ་གོ་བ་ཡག་པོ་རྒྱག་དགོས་རེད་ད། དེ་ནི་གྲུབ་ཟིན་པར་གྱུར་ཅིག་ཟེར་བའི་དོན་དག་རེད། དེ་ནི་འབད་བརྩོན་བྱེད་མི་དགོས་ཅིག་བྱ་བ་དེ་གྲུབ་ཟིན་པ། ད་དེ་ཚང་མ་གིས་འདི་འདོད་ཀྱི་ཡོད་རེད། འབད་མེད་ལྷུན་གྲུབ་ཟེར་དེ་ལ་སོ་སོ་གིས་བསམ་བློ་བཏང་གི་ཡོད་རེད་བ། དེ་ནི་འབད་བརྩོན་གང་ཡང་བྱེད་མི་དགོས་བྱ་བ་གྲུབ་ཚར་སོང་ཟེར། འོ་དེ་ལ་སྨོན་པ་རྒྱག་གི་ཡོད་བ་སོང་ཙང་། འདི་དང་འདི་གཉིས་གཅིག་པ་རེད། འདི་འདས་ཚིག་བྲིས་དགོས་རེད། དེ་ཡང་བྱེད་མེད་ལས་ཚིག་འདས་ཚིག་རེད་ད། ད་ལྟ་བྱེད་མེད་སྨོན་པ་ཟེར་བྱས་ཀྱི་སྒྲ་རེད་བ། འོ་འདུག་བྱས་ནས་ད་དེ་ག་རེ་ཟེར་ན་སོ་སོ་གི་རྩོལ་བ་དེ་རྩལ་དུ་བཏོན་པ་མ་ཡིན་པ་ཅིག་བྱེད་འབྲེལ་སྨོན་པ་ཟེར། ད་སོ་སོ་གི་ཡང་འབད་བརྩོན་བྱས་ནས་དངོས་སུ་རྩོལ་བ་བསྐྱེད་ནས་བྱ་བ་དེ་སྒྲུབ་ཡས་ཀྱི་ཆེད་དུ། བྱ་བ་དེ་བྱེད་པའི་གི་ཆེད་དུ་སྨོན་པ་རྒྱག་གི་ཡོད་ན་དེ་བྱེད་ལས་སྨོན་པ་ཟེར་བྱས་ཀྱི་སྒྲ་བྱས་ནས་བྱེད་འབྲེལ་ལས་ཚིག་ད་ལྟ་བ་བྲིས་དགོས་རེད་བ། དེ་ཡང་སོ་སོ་གི་དངོས་སུ་རྩོལ་བ་བསྐྱེད་ནས་འབད་བརྩོན་བྱས་ནས་སྒྲུབ་ཡས་ཀྱི་ཆེད་དུ་མ་ཡིན་པ་བྱས་ནས། བྱེད་པ་པོ་གི་རྩོལ་བ་བསྐྱེད་ནས་བྱས་པ་མ་ཡིན་པ་བྱས་ནས་ཁོ་རང་འབད་མེད་ལྷུན་གྲུབ་ཏུ། བྱེད་པ་པོའི་རྩོལ་བ་ལ་མ་ལྟོས་པ་བྱས་ནས་འབད་མེད་ལྷུན་གྲུབ་ཏུ་དེ་འདྲའི་བྱུང་ཡ་ཅིག་བྱ་བ་ཁོ་རང་འགྲུབ་འགྲོ་ཡ་ཅིག་དེ་ལ་བསམ་བློ་བཏང་གི་འདུག་ན་དེ་བྱེད་མེད་ལས་ཚིག་བྲིས་དགོས་རེད་བ། ཡང་དེ་ཡང་འདས་ཚིག་བྲིས་དགོས་རེད། དེ་ཡང་ནང་བཞིན་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་ཟེར་འདུག་བ། དེ་ཡང་འདས་ཚིག་བྲིས་དགོས་རེད། དེ་སྐྱེས་འདས་ཚིག་བྲིས་འདུག་བ། ད་འོ་དེ་ད་འདས་ཚིག་ཡིན་པ་གཅིག་པ་རེད། ད་ཀྱི་གོང་དུ་གཅིག་པ་རེད། དེ་ཡང་སྐྱེས་གྱུར་ཅིག་ཟེར་ནས་དེ་འདས་ཚིག་བྱེད་མེད་ལས་ཚིག་འདས་ཚིག་ད་དེ་ཨང་དང་པོ་ཆགས་འགྲོ་གི་རེད། འོ་དེ་འདྲ་བྱས་ནས་ད་དེ་ལ་སྐྱེས་གྱུར་ཅིག་ཟེར་ནས་ད་ལྟ་བ་བྲིས་ན་གཅིག་གོ། འདི་གོ་རྒྱུ་ཚོར་རྒྱུ་མེད་པ་འདྲ་བོ་ཞེ་དྲག་ཡག་པོ་ཅིག་ཞེ་དྲག་རེད་ཀྱི་མ་རེད། ད་ལྟ་བ་དང་མ་འོངས་པ་བྲིས་ན་ས་མེད་པ་ཅིག་ས་ག་ད་ཀ་ཡ་དེ་སྐྱ་འགྲེང་བུ་སྐྱེ་ཟེར་བྲིས་ན་སྙིང་རྗེ་པོ་ཡོད་མ་རེད་ལ། ད་གོ་རྒྱུ་ཚོར་རྒྱུ་ཞེ་དྲག་ཡོད་མ་རེད། དེ་ནི་དེ་ལས་ཀྱང་འདས་ཚིག་བྲིས་ན་ཨང་དང་པོ་ཆགས་ཀྱི་ཡོད་རེད། འོ་འདུག་བྱས་ནས། ད་དེ་ཡང་ནང་བཞིན་ད་དེ་ཁོ། དམ་པ་གོང་མ་གི་གསུང་རབ་ནང་གི་ལུང་ཆགས་བསྡད་ཡོད་རེད་བ། ད་དེ་ང་རང་ཚོ་ཕལ་སྐད་ཀྱི་ཐོག་ནས་ཞུས་ན་དོན་ཐམས་ཅད་འགྲུབ་པར་གྱུར་ཅིག་སོ་སོ་བྲིས་ན་དེ་དེ་འདྲའི་ཅིག་འདས་ཚིག་བྱེད་མེད་ལས་ཚིག་འདས་ཚིག་གི་ད་དེ་ག་རེ་བྱེད་མེད་སྨོན་པ་ཟེར་བྱས་ཀྱི་སྒྲ་རེད། ད་དེའི་འོག་ཏུ་ཆ་ཚང་རྟེན་འབྲེལ་ཐམས་ཅད་འགྲིག་པར་གྱུར་ཅིག་ཟེར། བྱེ་སྨྲས་སྨོན་པ་ཟ་བྱེད་ཀྱི་སྒྲ་ཡིན་པ་གཅིག་པ་རེད། འགྲིག་པར་བརྗོད་བྱེད་འགྲིག་པར་བརྗོད་སྨོན་པ་ཟ་བྱེད་སྒྲ་རེད་བ། དེའི་ནང་ནས་ག་རེ་བྱེ་སྨྲས་སྨོན་པ་ཟེར་འདི་བྱེ་སྨྲས་ལས་ཚིག་ཡོད་རེད། དེ་ལ་ཡང་བྱེ་སྨྲས་ལས་ཚིག་དེ་ཨ་འོ་ག་ར་དང་དྲག་གི་འོ་འགྲིག་ག་ས་འགྲིག་དེ་འདས་ཚིག་བྲིས་དགོས་རེད། ས་མཐའ་ཡོད་པ་དེ། དེ་དུས་རྟེན་འབྲེལ་ཐམས་ཅད་འགྲིག་པར་གྱུར་ཅིག་ཟེར་ནས་འདས་ཚིག་བྲིས་དགོས་རེད། ལེགས་སོ་ཐམས་ཅད་འདིར་འདུས་པར་གྱུར་ཅིག་ཟེར་ནས་འདས་ཚིག་བྲིས་ཤིག་དོ། ཨ་འོ་ད་ཞིབ་འཇུག་འདུས་ས་འདུས་ད་འདས་ཚིག་བྲིས་དགོས་རེད། ད་ལྟ་བ་དང་མ་འོངས་པ་མ་ཡིན་པ་བྱས། འདུ་བར་གྱུར་ཅིག་ཟེར་ནས་འདི་འདྲ་མ་ཡིན་པ་བྱས། སྐྱོན་ཐམས་ཅད་དང་བྲལ་བར་གྱུར་ཅིག་ཟེར་ཡང་དེ་འདས་ཚིག་འདུག་ཨ། འདི་ད་ལྟ་བ་ལ་འའོ་བ་ར་དང་བྲ་ལ་བྲལ། མ་འོངས་པ་ལ་འའོ་བ་ར་དང་བྲ་ལ་བྲལ། འ་སྔོན་འཇུག་ཡོད་པ་དེ་མ་ཡིན་པ་བྱས། འ་སྔོན་འཇུག་མེད་པ་དེ། དེ་ག་ནང་བཞིན་བྱས་ནས་ལས་རྒྱུ་འབྲས་ལ་ངེས་ཤེས་འདྲོངས་པར་གྱུར་ཅིག་འདྲོངས་གྱུར་ཅིག་ད་འདི་མ་བསྡུས་བཞག་ན་ཡང་འདྲོངས་གྱུར་ཅིག་ལབ་ཆོག་ར། འདི་ངེས་ཤེས་འདྲོངས་གྱུར་ཅིག་དེ་ཡང་འདས་ཚིག་དེ་འདྲོངས། ངེས་ཤེས་འདྲོངས་ཟེར་དུས་བྱེད་མེད་ལས་ཚིག་བྱེད་མེད་ཀྱི་བྱ་བ་སྟོན་གྱི་ཡོད་རེད་བ། བྱེད་པ་པོ་གི་རྩོལ་བ་མ་ཡིན་པ་བྱས་ནས་བྱ་བའི་ཡུལ་གྱི་འཕོ་འགྱུར་ཁོ་རང་རང་བཞིན་གྱིས་གྲུབ་སོང་བ་འདྲ་བོ་ཅིག་བསྟན་གྱི་ཡོད་རེད་བ། དེ་ཙ་ནི་དེ་འདས་ཚིག་ས་ཡང་འཇུག་ཡོད་པ་དེ། དྲི་མ་ཐམས་ཅད་དག་གྱུར་ཅིག་ཟེར་ནས་དེ་ཡང་འདས་ཚིག་དེ་ད་ག་དག་ད་ལྟ་བ་ལ་ད་ལྟ་བ་དང་མ་འོངས་པ་ལ་འ་སྔོན་འཇུག་ཡོད་ར། དེ་འདྲའི་མ་ཡིན་པ་བྱས། འ་སྔོན་འཇུག་ཡོད་པ་དེ་མ་ཡིན། དག་གྱུར་ཅིག་ཟེར་ནས་སྨོན་པ་ཟེར། སྒྲིབ་པ་ཐམས་ཅད་བྱང་གྱུར་ཅིག་ཟེར་ནས་དེ་ཡང་འདས་ཚིག་དེ། བྱེད་མེད་ལས་ཚིག་འདས་ཚིག་འདི་མ་འོངས་པ་དང་ད་ལྟ་བ་ལ་འའོ་བ་ཡི་སྒྲ་བྱང་ང་བྱང་ཡོད་རོ། དེ་འདི་ཙ་ནི་འ་སྔོན་འཇུག་ཡོད་པ་དེ་མ་ཡིན་པ་བྱས། འ་སྔོན་འཇུག་མེད་པ་དེ་བྱང་གྱུར་ཅིག་འོ་འདུག་བྱས་ནས་ད་དམ་པ་གོང་མ་རྣམས་ཀྱི་གསུང་རབ། རྒྱལ་བའི་བཀའ་འགྱུར། རྗེས་འཇུག་མཁས་པའི་གི་བསྟན། ང་ཚོ་བཀའ་འགྱུར་དང་བསྟན་འགྱུར། དམ་པ་གོང་མ་རྣམས་ཀྱི་གསུང་རབ་དེ་ཚོ་མཇལ་སོང་བ་ཡིན་ན་ད་དེ་འདྲས་ཡོད་རེད་ཟེར། འོ་འདུག་བྱས་ནས་ད་འདི་གི་གནད་འགག་དེ་མཁྱེན་པའི་ཐོག་ནས་བྱ་ཚིག་བེད་སྤྱོད་བཏང་སྟངས། གོ་བ་དེ་གཏིང་ཟབ་པོ་གནང་སྟངས། འོ་འདི་ཚོ་གི་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། ད་དེ་ཡིན་དུས་ཙ་ནས་ད་དེ་འདི་ཡན་ཆད་ཀྱི་ད་ག་རེ་ཆགས་འདུག་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་གི་ས་བཅད་32ཡོད་པའི་ནང་ནས་32དེ་ཆ་ཚང་ཅིག་ཞུས་གྲུབ་པ་བྱས། ད་དེའི་ནང་ནས་ཡང་ད་བྱ་བྱེད་ལས་གསུམ་གྱི་ས་བཅད་32པོ་དེའི་ནང་ལ་ད་མ་འོག་ནས་མང་པོ་ཅིག་ག་རེ་ལ་གནད་དུ་བསྣུན་ནས་ཞུས་ཡོད་རེད་ཟེར་ན། འདི་བྱེད་ལས་དང་བྱ་ལས་དང་བྱེད་ལས་ཟེར་ནས། ཨ་ནི་བྱོས་ལས་ཟེར་ནས། འོ་འདི་གནད་འགག་ཅིག་མང་པོ་ཅིག་ས་བཅད་མང་པོ་ཅིག་དེའི་ནང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཡང་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་ང་ཚོ་བོད་ཀྱི་བྱ་ཚིག་གི་རྣམ་གཞག་དེ་མཁྱེན་པར་བྱེད་པ་ལ། ཨ་ནི་འདི་བྱེད་ལས་དང་བྱ་ལས་དང་བྱེད་ལས་འདི་གསུམ་གྱི་རྣམ་གཞག་དེ། དེ་གི་གོ་བ་དེ་ཡག་པོ་ཡོད་པ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་དུས་གསུམ་མ་འོག་ནས་ཡང་དུས་གསུམ་བཤད་ཀྱི་རེད་བ། དེ་འདི་ང་ཚོ་གི་དུས་གསུམ་ཟེར་ཡ་དེ་དང་། ཨ་ནི་ད་ལྟ་བྱེད་ལས་དང་བྱ་ལས་དང་བྱེད་ལས་འདི་གསུམ་པོ་དེ་ཡང་ལྟོ་སྦྱར་ནས་ད་འདིའི་ཁྱད་པར་དེ་མཁྱེན་ཡ་གལ་ཆེན་པོ་ཆགས་འདུག་ང་ཚོ་བྱ་ཚིག་དེ་ཚོ་མང་ཆེ་བ་ཅིག་བྱེད་ལས་དང་བྱ་ལས་དང་བྱེད་ལས་ལ་མང་ཉུང་བྱས་པ་ཡིན་ན་འདྲ་བོ་འདྲ་བོ་བྱས་ནས་མང་པོ་ཞེ་པོ་ཅིག་གིས་འདིའི་ཐོག་ནས་འགྲོ་བསྡད་ཀྱི་ཡོད། འདི་མ་སོང་ཙང་འདིའི་རྣམ་གཞག་དེ་བྱེད་ལས་བྱ་ལས་བྱེད་ལས་ཀྱི་རྣམ་གཞག་དེ་ཡག་པོ་མ་མཁྱེན་ན། ཨ་ནི་བོད་ཀྱི་བྱ་ཚིག་གི་རྣམ་གཞག་དེ་ཡག་པོ་དཔྱིས་ཕྱིན་པ་ཅིག་མཁྱེན་ཐུབ་ཀྱི་ཡོད་མ་རེད། དུས་གསུམ་གྱི་རྣམ་གཞག་དེ་ཡག་པོ་ཅིག་མཁྱེན་ཐུབ་ཀྱི་མ་རེད། འོ་ད་འདི་ཡིན་པ་སོང་ཙང་དེ་བྱེད་ལས་བྱ་ལས་བྱེད་ལས་སྐོར་ལ་མང་པོ་ཞེ་པོ་ཅིག་ཞུས་ཡོད། དེ་ག་ནང་བཞིན་ད་དེ་ག་བ་ག་ས་ལ་སྦྱར་ནས། དེའི་ཐོག་ནས་ཡག་པོ་ཅིག་མཁྱེན་སོང་བ་ཡིན་ན། ཨ་ནི་བྱ་ཚིག་བེད་སྤྱོད་བཏང་སྟངས་དེ་འདས་མ་འོངས་ད་ལྟ་ག་རེ་བེད་སྤྱོད་བཏང་དགོས་འདུག་འདི་གི་གནད་འགག་དེ་མང་པོ་ཅིག་འདི་བྱེད་ལས་བྱ་ལས་བྱེད་ལས་འདི་གསུམ་དེ་ནང་ལ། འདི་གསུམ་གྱི་གོ་བ་དེ་ལ་རག་ལས་ཀྱི་ཡོད་རེད། ཡག་པོ་ཅིག་བེད་སྤྱོད་བཏང་ཐུབ་དང་མ་ཐུབ་དེ་འདི་གསུམ་གྱི་གོ་བ་དེ་ཡག་པོ་ཅིག་ཡོད་མེད་ལ་རག་ལས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ངས་དེ་ནས་མར་ཞུས་བཞག་ཡོད།